ཕྱི་ཟླ་བདུན་པའི་གི་ཚེས་2་དགོང་མོ་དེ་ལ་ཡ། འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ། ཨ་ནི་ནིའུ་ཡོག་ལ་ཡ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ། ཁོ་རང་གིས་སྐུ་ལུས་མེ་མཆོད་ཅིག་གནང་བ་རེད། ད་དེའི་རྗེས་ལ་ཡ། དངོས་གནས་ང་རང་ཚོ། འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་གི། རྒན་གཞོན་བར་གསུམ་ཚུད་པའི་གི། ང་རང་ཚོ་བོད་མི་ཡོད་དོ་ཅོག་གི། ལས་རིམ་རབ་དང་རིམ་པ་ཅིག་ཟེར་ན་འདྲ་འདུག་གཞི་རྒྱ་ཆེ་བའི་ལས་འགུལ་རབ་དང་རིམ་པ་ཅིག་སྤེལ་བ་ཅིག་རེད་བ། དེ་གི་ཐོག་ལ་ཡ། རྒྱ་ནག་དམར་པོའི་གཞུང་ལ་ཡ། བརྡ་ལན་ཆེན་པོ་ཅིག་བཏང་ཡོད་རེད། དངོས་གནས་ཁོ་རང་ཚོ་ལ་ཡ། ཟུག་བསྡད་པ་ཅིག་ན་ཟུག་ཆེན་པོ་ཅིག་ཟེར་ན་འདྲ་འདུག་རེད་བ། དེ་ག་ནང་བཞིན་གྱི། འཛམ་གླིང་གི་གསར་འགྱུར་བརྒྱུད་ལམ་ཁག་རེད། དེ་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་བརྒྱུད་ནས་རེད། ཕྱིའི་མི་ལ་ཡ། གོ་རྟོགས་སྤེལ་ཐུབ་པ་ཅིག་རེད་བ། ང་ཚོ་བོད་ཀྱི་བདེན་མཐའ་མ་གསལ་བར་ལ་ཡ། ང་ཚོ་བོད་མི་ཚོ་ད་མགོ་སྒུར་ནས་བསྡད་ཀྱི་མེད་ཟེར་བ་ཅིག་རེད་བ། བོད་ཀྱི་དཀའ་རྙོག་དེ་སེལ་ཡོད་མ་རེད་ད་ཟེར་བ་ཅིག་དེ་ག་ནང་བཞིན་གྱི་བོད་ཀྱི་དཀའ་རྙོག་དེ། དངོས་གནས། རྒྱ་མི། ཟེར་ན་འདྲ་འདུག་རྒྱ་ནག་དམར་པོའི་གཞུང་གིས། དེ་རྡོག་རོལ་བཏང་ཐུབ་མ་རེད་ཟེར་བ་ཅིག་བརྡ་ལན་ཆེན་པོ་ཅིག་བཏང་ཐུབ་པ་དང་གོ་རྟོགས་ཆེན་པོ་ཅིག་སྤེལ་ཐུབ་པ་ཅིག་བྱུང་ཡོད་རེད། དམིགས་བསལ་གྱིས་ད་ལྟ་ནིའུ་ཡོག་དང་ཁེ་ན་ཌ་རེད། རེད་བ། དངོས་གནས་ལས་འགུལ་ཧ་ལས་པ་ཅིག་སྤེལ་དང་སྤེལ་བཞིན་པ་ཅིག་དེ་ག་ནང་བཞིན་གྱི་མི་ནི་སོ་ཊ་རེད། དེ་ག་ནང་བཞིན་གྱི་རྒྱ་གར་གྱི་ས་གནས་འདྲ་མིན་ལ་ཡ། རྒན་གཞོན་བར་གསུམ་ཚུད་པའི་གི་དངོས་གནས་ཧ་ལས་པ་ཅིག་སྤེལ་གྱི་འདུག་རེད་བ། དེ་སོ་སོའི་རང་ཉིད་ངོས་ནས་ཡ་སྙིང་ཁོང་རུས་པའི་གཏིང་ནས་ཡ་ཚང་མ་ལོག་ལ་ཡ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡོད་རེད་བ། དེ་དངོས་གནས་ཚུར་ང་རང་ཚོ་གི་བདེན་པའི་ཐོག་ལ་ཟེར་ན་འདྲ་འདུག་རེད་བ། ང་རང་ཚོ་གི་བོད་དེ་རང་བཙན་གཙང་མ་ཡིན་པ་ཞིག་དང་རེད་བ། དེ་དངོས་གནས་ང་རང་ཚོ་རྩོད་དགོས་ཀྱི་རེད་རེད་བ། དམིགས་བསལ་གྱིས་ང་རང་ཚོ་ཕྱི་རྒྱལ་རང་དབང་ལུང་པ་ལ་ཡོད་པའི་གི་རྒན་གཞོན་བར་གསུམ་ཚུད་པའི་ཚང་མ་ལོག་གིས་དེ་གི་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ནས་ཡ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས། ཁོ་རང་གི་གཙོ་བོ་དེ་ང་རང་ཚོ་འཆམ་མཐུན་རེད། དེ་ག་ནང་བཞིན་གྱི་འཐབ་རྩོད་དེ་སྒང་ལ་ཡ་བོད་དེ་རང་བཙན་གཙང་མ་རེད་ད། རེད་བ། ཆོལ་ཁ་གསུམ་མི་ཚང་མ་ལ་རྩ་བ་ཡོད་རེད་ད་རེ་རེ་བཞིན་དུ། རེད་བ། ལོགས་ཀ་ལོགས་ཀ་རྩ་བ་ཡོད་མ་རེད། ད་ང་ཚོ་འཐབ་རྩོད་སྒང་ལ་ལས་འགུལ་སྤེལ་ཤོག་གསུང་གི་ཡོད་རེད་བ། ད་དེ་ངེས་པར་དུ་ཡིད་ལ་བཅངས་ནས་གནང་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་ཉིན་ནེ་པ་ལ་ཡ་གཞོན་སྐྱེས་ཀྱིས་ནེ་པ་ལ་གཞུང་དེ་ཨ་ལོག་བརྒྱབ་པ་རེད། སྟོབས་སྐྱོ་ལོག་པ་ཟེར་འདྲ་འདུག་དེ་གའི་ཐོག་ལ་སོ་སོའི་ངོས་ནས་ཞུ་རྒྱུ་བྱུང་། ད་ང་རང་ཚོ་གཞོན་སྐྱེས་ཚོ་ལངས་ཤོག་ཞུ་རྒྱུ་བྱུང་། ད་ཁ་སང་ཕྱི་ཟླ་8པའི་གི་ཚེས་13དེ་ལ་ཡ་ནིའུ་ཡོག་ལ་ཡ་གཞོན་སྐྱེས་མང་པོ་ཞེ་ཅིག་ལངས་སོང་། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན་ད། དངོས་གནས་ཁོ་རང་ཚོ་གི་བསམ་ཤེས་ཟེར་ན་འདྲ་འདུག་ཁོ་རང་ཚོ་གི་དགོངས་ཚུལ་གཏམ་བཤད་རྣམ་པ་ཚོས་གསན་ཡོད་མདོག་ཁ་པོ་རེད། ཧ་ལས་པ་ཅིག་རེད་བ། དེ་ཡིན་དུས་སྒང་ལ་ཡ་དངོས་གནས་ཀྱི་ཐུགས་རྗེ་གནང་ཞུ་ཡིན་ཁོ་རང་ཚོ་ལ་རེད་བ། དེ་དང་གཅིག་རེད། ད་གཉིས་པ་དེ་ལ་རྣམ་པ་ཚོ་ལ་ཞུ་ཡས་དེ་ལ་ཡ་ཁ་སང་ཕྱི་ཟླ་8པའི་གི་ཚེས་12དེ་ལ་ཡ། གཞི་རྒྱ་ཆེ་བའི་ལས་འགུལ་ཉིན་མོ་དེ་ལ་ཡ། མི་སྣ་མང་པོ་ཅིག་གིས་གཏམ་བཤད་མང་པོ་གནང་སོང་། རེད་བ། དེ་གི་ཐོག་ལ་ཡ། བྱང་ཨ་རི་གི་སྤྱི་འཐུས། ང་ཚོ་ས་གནས་ནས་ཡིན་པ་གི་ཚེ་བརྟན་ཕུན་ཚོགས་ལགས་ཀྱི་གཏམ་བཤད་དེ་ལ་ཡ་མཐའ་གཅིག་ཏུ། རེད་བ། དེ་ལ་ཡ་མོས་མཐུན་མེད་ཞུ་ཡིན་རེད་བ། གང་ལ་ཟེར་དུས་སྒང་ལ་ཡ། ང་ཚོའི་གི་དགྲ་དེ། རྒྱ་ནག་དམར་པོ་དེ་རེད། རེད་བ། ང་ཚོའི་གི་ཕར་མཛུབ་བཙུགས་དགོས་ཀྱི་རེད། ཚུར་མཛུབ་བཙུགས་རེད་བསམ་པ་དེ་ཞེད་སྣང་བྱེད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དྲང་པོ་ཞུས་པ་ཡིན་ན་ད་སོ་སོའི་ངོས་ནས་ཡ་དེ་འདྲ་ཅིག་ཚོར་བ་བྱུང་སོང་། ཁོ་རང་གིས་དེའི་སྐབས་ལ་ཡ་བཀའ་མོལ་གནང་སྟངས་བལྟས་ཡོང་དུས་སྒང་ལ་ཡ་འགྲིག་མ་སོང་བསམ་པ་རེད། སོ་སོའི་ངོས་ནས་ཡ། དེ་ཡིན་དུས་སྒང་མཐའ་གཅིག་ཏུ་དངོས་གནས་དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་དགག་པ་རྒྱག་གི་ཡོད་ལ་མོས་མཐུན་ཡོད་མོས་མཐུན་མེད་རེད་བ། ཁོ་ཚོས་ཀྱིས་ང་ཚོ་ལ་མཛུབ་གུ་བཙུགས་ཞེད་སྣང་སྐྱེ་དགོས་དེ་འདྲ་གི་རྒྱུ་མཚན་ག་པར་ཐུག་ན། རེད་བ། རྣམ་པ་ཚོ་ལ་ཞུ་ཡས་ཞིག་ལ་ཡ། དེ་ཧ་ལས་པ་ཞིག་རེད་བ། བཀའ་མོལ་དེ་འདྲ་གནང་ཐུབ་ཡས་ཅིག་དངོས་གནས་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་ལ་ཡ་སྐྱོན་བརྗོད་བྱེད་ཀྱི་རེད་ཟེར། རེད་བ། དེ་ག་ནང་བཞིན་གྱི་གོང་ས་མཆོག་གི་མཚན་དང་། སྲིད་སྐྱོང་གི་མཚན་དེ་ཚོ་མར་གནང་ནས་ཡ། ཁོང་ཚོས་ཀྱིས་འདི་བེད་སྤྱོད་ལག་བསྟར་བྱས་ནས་ང་ཚོ་ལ་ཡ་སྐྱོན་འཛུགས་བྱེད་ཀྱི་རེད་ཟེར། དེ་འདྲའི་གི་དངོས་གནས་བཀའ་མོལ་ག་འདྲ་གནང་བསམ་བསམ་ཅིག་སོ་སོ་ངོས་དེ་འདྲ་ཅིག་ཚོར་བ་བྱུང་སོང་། རེད་བ། དེ་དང་གཅིག་རེད། དེ་ག་ནང་བཞིན་གྱི་ལས་འགུལ་སྤེལ་སྐབས་ལ་ཡ་ས་མཚམས་ཅིག་བལྟས་དགོས་ཀྱི་རེད་ཟེར། ས་མཚམས་ག་རེ་ཞིག་བལྟས་དགོས་ཀྱི་རེད་ང་ཚོ་གིས། ད་ལྟ་བར་ལ་ཡ་ང་རང་ཚོ་གི་ལས་འགུལ་ག་འདྲ་ཞིག་སྤེལ་བ་ན་ཡ། རྒྱལ་ཁབ་ཀྱི་ཁྲིམས་དང་མ་འགལ་བའི་ལས་ཀ་བྱས་ཡོད་རེད། ད་ང་ཚོ་གིས་ད་ལྟ་བར་ལ་ལས་འགུལ་ག་འདྲ་ཞིག་སྤེལ་བ་ན། དེ་གི་ཐོག་ལ་ཡ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་རེད། མི་རེ་ངོ་རེ་ཚང་མ་གི་རྒན་གཞོན་བར་ཚང་མ་གི་འགན་འཁྱེར་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ང་ཚོ་ད་ལྟ་ཨ་རི་ནང་ལ་ཡ་སྨྲ་བརྗོད་ཀྱི་རང་དབང་ལུང་པ་ཅིག་དམངས་གཙོའི་རྒྱལ་ཁབ་རང་དབང་ཅིག་སྟོབས་ཆེན་རྒྱལ་ཁབ་ནང་ལ་ཡོད་དུས་ག་ལ་ང་ཚོས་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་ཡ་ང་ཚོ་གི་ས་མཚམས་བརྒལ་བའི་ལས་ཀ་ཅིག་བྱས་ཡོད་མ་རེད། དུས་ཡིན་ནམ་ཡང་བྱེད་ཀྱི་མ་རེད། ང་ཚོ་གི་རེད་བ། དེ་གི་ཐོག་ལ་ཡ་དེ་ག་ནང་བཞིན་གྱི་རྒྱལ་ཁབ་གཞན་ལ་ང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ང་ཚོ་གི་རྒྱ་ནག་དམར་པོའི་གཞུང་དེ་ལ་ཡ། ང་རང་ཚོ་གི་དགྲ་དེ་ངོ་ཤེས་ནས་ང་ཚོ་གི་ཕར་མཛུབ་གུ་བཙུགས་མེད་ཅིང་གི། ང་ཚོ་གི་ཚུར་མཛུབ་གུ་བཙུགས་ལ་ཞེད་སྣང་སྐྱེ་གི་ཡོད་མ་རེད། ང་ཚོ་གི་ད་ལྟ་བར་ལ་ཡ། ས་མཚམས་བརྒལ་བའི་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་གི། འགྲོ་བ་མིའི་ཐོབ་ཐང་གི་ཆ་ནས་འདྲ་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་གི་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་དུ་ཡིན་ན་འདྲ་འདུག་བོད་དེ་རང་བཙན་གཙང་མ་བྱེད་དུས་ག་ལ། རང་དབང་གི་རྒྱལ་ཁབ་བྱེད་དུས་ག་ལ་དེ་གའི་ཐོག་ལ་ང་ཚོས་འཐབ་རྩོད་བྱེད་ཀྱི་ཡོད་རེད་བ། ང་ཚོ་གི་ས་མཚམས་བརྒལ་བའི་གི་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་གི་དེ་བསྟན་དུས་གང་ལ་ཡ། དེ་གའི་ཐོག་ལ་ཡ། བཀའ་མོལ་དེ་གའི་རིགས་ལ་ཡ། སོ་སོའི་ངོས་ནས་དགག་པ་མཐའ་གཅིག་རྒྱག་གི་ཡོད། དེ་ག་ནང་བཞིན་གྱི། དངོས་གནས་རྒན་གཞོན་བར་གསུམ་ཚང་མས་ཀྱི་སྐད་ཆ་འདྲ་ཆགས་པོ་དང་ལོག་བཤད་དེ་འདྲ་ལ་ཡ་རྩ་བ་ཡིན་ན་མགོ་མ་སྐོར་རོགས་བྱེད་ཞུ་ཡིན། ད་ལྟ་དུས་ཚོད་འདི་འདྲ་ཅིག་ལ་ཡ། ད་ཁོ་རང་དང་གཙོས་པའི་གི་ཁོ་རང་དང་འདྲ་བོ་དེ་འདྲ་གི་ག་རེ་གི་སེམས་ཁྲལ་ཡོད་ཟེར་དུས་ག་ལ། ད་ཁོ་རང་ཚོ་ལ་ཡ་ད་དངོས་གནས་གཞོན་སྐྱེས་ཚང་མ་ཅིག་ལངས་འདུག་གང་ལ་ཡ། རང་བཙན་སྒང་ལ་ཡ་འཐབ་རྩོད་སྒང་ལ་ཤུགས་ཆེན་པོ་ཅིག་འགྲོ་ས་རེད་དགོངས་ནས་རེད་བ། ཁོ་རང་ཚོ་གི་རྒྱ་ནག་དམར་པོའི་གོ་ལ་གཞུང་ལ་གོ་བའི་གི་ལས་ཀ། རྒྱ་ནག་དམར་པོའི་གཞུང་ལ་ཡ་དཔེ་ལས་འཁྲབ་པའི་གི་བཀའ་མོལ་དེ་འདྲ་གནང་འདུག་ག་ལ་ཡ། མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡིན་རེད་བ། དེ་གི་ཐོག་ལ་ཡ། ང་རང་ཚོ་དམིགས་བསལ་གྱི་རང་དབང་ལུང་པ་ལ་ཡོད་པའི་གི་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་རེད། དངོས་གནས་ང་རང་ཚོ་བོད་མི་རྒན་གཞོན་བར་གསུམ་ཚང་མ་ལོག་གི་དེ་ག་རིགས་ལ་ཡ་མགོ་མ་སྐོར་རོགས་གྱིས། སོ་སོའི་ངོས་ནས་ཡ་རེ་སྐུལ་ཆེན་པོ་ཞུ་གི་ཡོད། ད་དངོས་གནས་ང་རང་ཚོ་དུས་ཚོད་སླེབས་ཡོད་རེད། བོད་རྒྱལ་ཁབ་ཀྱི་ཆེད་དུ། རེད་བ། བོད་མི་རིགས་ཀྱི་ཆེད་དུ། ང་རང་ཚོ་གི་གཞིས་ལུས་སྤུན་ཟླ་མང་པོ་ཅིག་བོད་ནང་ལ་ཡ་རྒྱ་ནག་གི་དམར་པོའི་གཞུང་གི་འོག་ལ་ཡ་གདུག་རྩུབ་འོག་ལ་དཀའ་ངལ་མྱོང་དང་མྱོང་བཞིན་པ་ཅིག་རེད། ཁོ་རང་ཚོ་གི་ཚབ་བྱས་ནས་ང་ཚོ་གི་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་ཕྱིའི་རྒྱལ་ཁབ་ལ་ཡ་ང་ཚོས་ལས་འགུལ་རབ་དང་རིམ་པ་སྤེལ་ཏེ་ཁོ་རང་ཚོ་གི་ཆེད་དུ་དཀའ་ངལ་སེལ་དུ་སོགས་པ་དང་བདེན་མཐའ་སེལ་ཆེད་དུ། རེད་བ། མ་འོངས་པ་ལ་ཡ་ང་ཚོ་གི་གཞོན་སྐྱེས་ཚོ་ཕར་བོད་ལ་ཡ་སོ་སོའི་རྒྱལ་ཁབ་ལ་ཡ་སྤོབས་པ་ཆེན་པོ་ངང་ནས་ཡ་མགོ་མ་སྒུར་བའི་ཐོག་ནས་ཡ་སེམས་ལ་དངངས་སྐྲག་མེད་པའི་སྐྱེ་བའི་ཐོག་ནས་ཡ་སྐོར་སྐྱོད་ཅིག་འགྲོ་ཐུབ་ན་ལྟ་ཐུབ་ན། སྙན་ཕུལ་ཐུབ་ན། རེད་བ། ཐུག་འཕྲད་ཅིག་བྱུང་ན། དེ་འདྲའི་གི་ཐོག་ནས་ང་ཚོ་གི་ཅིག་གི་རབ་དང་རིམ་པ་ཅིག་ལས་འགུལ་སྤེལ་དགོས་མ་ཤེས་ཀྱི། དེ་མིན་གྱི་ང་ཚོ་གི་ས་མཚམས་བརྒལ་བའི་ལས་ཀ་བྱེད་ཀྱི་ཡོད་མ་རེད། ཁྲིམས་འགལ་བའི་ལས་ཀ་བྱེད་ཀྱི་ཡོད་མ་རེད། ང་ཚོ་གི་རྒྱ་ནག་དམར་པོའི་གཞུང་ལ་ཡ་བརྡ་ལན་ཆེན་པོ་ཅིག་སྤྲད་ཡོད་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། རེད་བ། ང་རང་ཚོ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་གསུང་གི་ཡོད་རེད། པོ་ཏཱ་ལ་ནང་ལོགས་ལ་ཡ། དེ་གའི་གི་ཐོག་ལ་ང་ཚོ་གི་བྱེད་དགོས་མ་ཤེས་ཀྱི། དེ་ག་ཟེར་གི་ང་ཚོ་གི་ས་མཚམས་བརྒལ་བ་སོགས་དང་རྒྱ་ནག་དམར་པོའི་གཞུང་ལ་དཔེ་ལེགས་འཁྲབ་དགོས་པའི་ལས་འགུལ་དེ་འདྲ་བྱེད་དགོས་དོན་ལ་མེད། རེད་བ། མཐའ་གཅིག་ཏུ་དེ་གའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་དགག་པ་རྒྱག་གི་ཡོད་ཞུ་གི་ཡིན། རེད་བ། དེ་ཡིན་དུས་གང་ལ་ཡ་རྒན་གཞོན་བར་གསུམ་དམིགས་བསལ་གྱི་བོད་མི་གི་གཞོན་སྐྱེས་ཚོ་ད་ལངས་ཤོག་དུས་ཚོད་སླེབས་བཞག་ཞུ་ཡིན། རེད་བ། དེ་ཡིན་དུས་ག་ལ་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་། འབྱར་ཁུག་ཚར་བའི་ཆ་ལ་ཁ་སང་གཏམ་བཤད་གནང་མཁན་དེ་འདྲ་འདུག་མུ་མཐུད་ནས་ཡ་གནང་རོགས་གྱིས། ལོག་བཤད་དང་སྐད་ཆ་འདྲ་ཆགས་པོ་དེ་འདྲ་ལ་ཡ་མགོ་མ་སྐོར་རོགས་བྱོས་ཞེས་ཞུ་ཡིན། བོད་མི་རྒན་གཞོན་བར་གསུམ་ཚང་མ་ལོ་ལ་ཡ། རེད་བ། དམིགས་བསལ་གྱི་ད་གཞོན་སྐྱེས་ཚོ་ལ་ཡ་ཕ་མ་ཚོ་གི་སོ་སོ་གི་བུ་ཕྲུག་ཚོ་ལ་ཡ་དངོས་གནས་བཀའ་མོལ་ཡག་པོ་གནང་དགོས་དང་། བོད་ཀྱི་བདེན་མཐའ་ཆེད་དུ་ཡ་ལས་འགུལ་སྤེལ་དགོས་སོགས་པ་དང་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་གང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་ཞིང་། བོད་རྒྱལ་ལོ།